ཤ་ཁྲག་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་ཨ་ནི་ད་རེས་སླར་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོའི་གི་ཀྲོ་རོན་ཀྲོ་ལ་ཡ་ཨ་ནི་བཀྲས་ཆུང་ལགས་དེ་ཕེབས་ཡོད་རེད། དེ་ལ་ཡ་ཨ་ནི་བྱོན་པ་ལེགས་ཞུ་ཡ་ཡིན། ད་བཀྲས་ཆུང་ལགས་ཟེར་ན་སུ་རེད་ཞུ་བ་ཡིན་ན། ད་ང་ཚོའི་གི་ཨ་ནི་བོད་པའི་གི་སྲོལ་རྒྱུན་ཁལ་ཅར་ཨ་ནི་རིག་གཞུང་གི་ཨ་ནི་གཞས་པ་གྲགས་ཅན་ཅིག་ཨ་ནི་ད་ལྟ་བར་དུ་ང་རང་ཚོ་གི་ད་90གི་ནང་ལ་ད་ལེ་ཇེན་ཅིག་ཆགས་བསྡད་ཡོད་རེད་ཁོ་རང་རོ། དེ་ནང་ནས་དམིགས་བསལ་གྱི་ང་རང་ཚོ་གི་སྲོལ་རྒྱུན་ནང་ནས་མ་འདྲ་བ་ཅིག་ད་ཁོང་ཡིན་ན་སྲོལ་རྒྱུན་ཐོག་ལ་ཚད་མཐོན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་ད་གི་ཁོ་རང་གི་ད་ལྟ་བར་དུ་ད་ཇར་ནི་འདི་ཁོ་རང་གི་རོབ་ཅིག་གསུང་གི་རེད་བ། ངས་གི་ཞུ་ཡས་འདི་རྣམ་པ་ཚོ་རོབ་ཅིག་ད་བཀྲས་ཆུང་ལགས་ཟེར་ན་སུ་རེད་ཟེར་ཅིག་ད་འདི་གི་ཐོག་ལ་ཞུ་གི་ཡོད་རེད་བ། ཨ་ནི་ཇར་ནི་འདི་ད་ལྟ་སྔོན་མའི་གི་90སྐབས་ལ་ཡ་ད་ང་རང་ཚོ་མི་རིགས་རྒན་པ་དང་ང་ཚོ་མི་རིགས་རྒན་པ་གི་རྗེས་ཀྱི་མི་རིགས་འདི་གའི་ཚང་མ་ད་ཁོང་གི་གཞས་ལ་ཡ་མ་ཉན་མཁན་ད་སུ་གཅིག་ཡོད་མ་རེད། དཔེ་མ་སྲིད་ཀྱི་མཉེས་པོ་གནང་གི་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་ད་ལྟ་འདྲ་བོ་མ་རེད། ཁོང་གི་གཞས་བཏང་ཡ་དེ་ཚོ་ཚང་མ་ག་རེ་ཡོད་རེད། དམིགས་བསལ་གྱི་མ་འདྲ་བ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་རོ་ལབ་ཀྱི་རེད་བ། ད་ཊེག་མེད་རྒྱུ། ཨ་ནི་ད་ལྟ་བར་དུ་འདི་འདྲའི་ཤེས་བྱས་འགྲོ་བསྡད་ཅིག་དཔེ་མ་སྲིད་ཚད་མཐོན་པོ་རེད་ཞུ་ཡ་དེ་རྒྱུ་མཚན་འདི་རེད། ཨ་ནི་ད་ད་རེས་ངས་བཀྲས་ཆུང་ལགས་ཀྱི་ཇར་ནི་སྒང་ལ་རོབ་ཅིག་བཅར་འདྲི་ཞུ་གི་ཡིན། ཨ་ནི་བཀྲས་ཆུང་ལགས་ཡང་བསྐྱར་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ཀྲོ་རོན་ཀྲོ་ལ་ཕེབས་རོགས། ད་བཀྲས་ཆུང་ལགས་ད་ལྟ་ང་རང་ཚོའི་དེ་ལ་ཡ་ད་བོད་པའི་གི་སྲོལ་རྒྱུན་འདི་སྔོན་མ་དང་ད་ལྟ་བར་དུ་ལ་ཡ་ད་ཁྱད་པར་ག་རེ་ག་ག་ཟེར་འདུག་ང་ཚོའི་སྤྱི་ཚོགས་ཀྱི་ནང་ལ། ད་དང་པོ་དེ་ལ་བསོད་ནམས་ལགས་དེ་ནས་དེ་རིང་དེ་ལ་ཡ་འདི་དུས་ཚོད་གནང་བྱས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་སྔོན་མ་དང་ད་ལྟའི་བར་དུ་ཁྱད་པར་ག་རེ་རེད་ཟེར་ན། ད་སྔོན་མ་ང་ཚོ་ཡོད་པའི་90་80ནང་འདྲ་བ་ལ་ད་ང་ཚོ་རྒན་པ་མང་པོ་ཡོད་རེད་བ། བོད་ལ་རྒན་པ་མང་པོ་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་དོ་སྣང་སྐྱོ་བོ་རེད་ཟེར་རེད། དེ་དྲང་པོ་ཞུ་ན་ང་ཚོའི་སྐབས་ཀྱི་མི་ཐོག་མང་ཆེ་ད་བོད་ཀྱི་ཁ་ས་སོ་སོ་ཅིག་ད་མིའི་ས་ཆ་སླེབས་བྱས། ཨ་ནི་ཅིག་ཟང་ངེ་ཟིང་ངེ་རུ་ཅིག་སྐྱེས་ལ་ཡ་དེ་ག་སེ་དོ་སྣང་ཟེར་མེད། ད་ད་ལྟའི་དུས་ཚོད་ལ་ཡ་ང་ཚོའི་སྐབས་ཀྱི་མི་ཐོག་ཅིག་ད་མཐོང་རྒྱ་དང་ཅིག་ཐོས་རྒྱ་དེ་ཡར་ཕྱིན་བྱས་ཕྱི་རྒྱལ་ལུང་པ་སླེབས་དེ་འདྲ་ཞིག་དེ་ཡང་སོ་སོའི་རིག་གཞུང་ལ་ཏོག་ཙམ་ཅིག་དོ་སྣང་ཆེ་དང་། དེ་ལ་ཡ་ཅིག་ཤ་ཚ་རེ་ཏོག་ཙམ་སླེབས་དུས་ཙམ་པ་ཡང་འདི་ཚོའི་སྤུ་གུ་ལ་ཡ་དམིགས་བསལ་གྱི་ད་ལྟ་ཅིག་རིག་གཞུང་ཉར་ཚགས་བྱེད་ཡ་ལ་དངོས་གནས་ཅིག་ཐབས་ཤེས་མང་པོ་བྱས་ནས་ད་འདི་བ་ཀྲོ་རོན་ཀྲོ་ཡིན་ན་དཔེ་དཔེ་ཡག་པོ་འདུག་རེད་བ། ཀྲོ་རོན་ཀྲོ་ཆ་བཞག་ནའི་རེད། རྒྱ་གར་ལ་ཡིན་ནའི་རེད། ཕ་མ་ཚོ་འོ་འདི་ཁྱད་པར་འདི་འདྲ་ཞིག་རེད་ལགས། ལགས་སོ་ལགས་སོ། ཡ་ཡ། དེ་ནས་བཀྲས་ཆུང་ལགས་གཉིས་པ་དེ་ད་ལྟ་ང་ཚོ་རྩམ་པ་ཟེར་ཡ་དེ་གི་ཨ་ནི་ཚོགས་པ་དེའི་སྐོར་ལ་ཅིག་རོབ་ཅིག་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས། ད་ད་ལྟ་རྩམ་པ་རོལ་དབྱངས་མཐུན་ཚོགས་ཟེར་གྱི་ཡོད་རེད་ལགས། ལགས་སོ་ལགས་སོ། ཨ་ནི་ང་ཚོ་འདི་རྩམ་པ་འདི་ད་ཅིག་ཚོགས་པ་འདི་འདྲ་གང་ཡང་མེད་པ་བྱས། ད་ཅིག་ཁོ་རུ་ཁག་རེ་ཅིག་ཟེར་མ་རེད། ད་ཅིག་སྒྱུ་རྩལ་པའི་རུ་ཁག་ཅིག་འདི་ད་ང་སྤྱིར་བཏང་ནམ་རྒྱུན་ནས་ཕར་ཚུར་གཞས་གཏོང་ག་འགྲོ་ཡ་དང་འཁྲབ་སྟོན་འདི་འདྲ་བྱེད་ག་འགྲོ་དུས་ང་བོད་པའི་ང་རང་ཚོ་ད་ངའི་ལོ་ཚོད་ཡིན་ནའི་རེད། ང་ལས་གཞོན་པ་ཡིན་ནའི་རེད། གསར་པ་གཞས་པ་གསར་པ་ཡིན་ནའི་རེད། ཚང་མ་མཉམ་དུ་ལ་ཡ་ཅིག་གནས་སྟངས་ག་འདྲ་འདུག་ཅི་འདྲ་མི་འདུག་སྐད་ཆ་བཤད་ཡ་དང་ཅིག་ཕར་ཚུར་རོགས་པ་རོགས་བྱེད་ཡ་ག་རེ་འདུག་སེམས་ཤུགས་རུ་སྤར་ཡ་ག་རེ་འདུག་དེ་འདྲ་བྱེད་ཡ་ང་ནམ་རྒྱུན་ནས་དགའ་པོ་ཡོད་རེད་བ། ཁ་སང་རྡ་རམ་ས་ལ་ལ་ང་སྤྱི་ཟླ་དང་པོ་ནས་རྡ་རམ་ས་ལ་འགྲོ་དུས་ཕ་གིའི་གཞས་པ་གཞས་མ་དེ་འདྲས་ད་སྔོན་མ་ཐུག་མྱོང་རྒྱུ་དང་ཁོང་ཚོ་མཉམ་དུ་སྐད་ཆ་རུ་བཤད། དེ་ནས་དེང་སང་གསར་པ་ལོ་ཆུང་བ་དེ་འདྲས་ཁ་ཤས་ཅིག་བྱས་བྱས་ང་ཚོ་ཕར་ཚུར་ཅིག་སེམས་པ་མཐུན་པོ་རུ་བྱས་བྱས་ཨ་ནི་སྒྱུ་རྩལ་སྒང་ལ་ད་ང་ཚོ་ཅིག་རུག་རུག་བྱེད་དགོས་འདུག་བོད་པའི་གི་སྒྱུ་རྩལ་རུ་ཚོ་གཞས་པ་གཞས་མ་ད་ད་རྡ་རམ་ས་ལ་ད་འདི་ཡོད་རེད་ག་ས། རྩོམ་ཡིག་གི་བྱེད་མཁན་རྩོམ་ཡིག་གི་རུ་ཁག་ཅིག་བྱས། འདི་ནས་ཕི་ལམ་གློག་བརྙན་བཟོ་མཁན་གྱི་རུ་ཁག་ཅིག་ཁོ་རང་ཚོ་སྡེ་ཚན་སྡེ་ཚན་བྱས་ནས་ཁོ་རང་ཚོ་ཡང་ཁོ་རང་ཚོ་ཕྱག་ལས་གནང་ཡ་ཅིག་ཡག་པོ་འདུག་ཁོ་རང་ཚོས་གི་གསུང་གི་འདུག་ཁྱེད་རང་ཚོ་གཞས་པ་གཞས་མ་ཚང་མ་རུག་རུག་ཡག་པོ་མི་འདུག་ཁ་འཐོར་བསྡད་ཤག་ཨ་ནི་མཉམ་དུ་བྱས་ནས་ཡང་འདི་འདྲ་གི་སྐུལ་མ་བྱས་རེད། འདི་བྱས་ང་ཚོ་རྩམ་པ་འདི་ད་བཙུགས་ཡ་དམིགས་ཡུལ་གཙོ་བོ་དེ་དང་པོ་དེ་ལ་ཨ་ལས་དམ་པ་བོད་པའི་ནང་སྒྱུ་རྩལ་བྱེད་མཁན་ནང་ལ་ཡ་ད་ལྟ་ད་པོ་རོ་ཕེ་ཤ་ནལ་ལབ་རེད་བ། རིགས་གཅིག་རྐང་འཛིན་བྱེད་མཁན་རེ་རེ་གཉིས་གཉིས་མ་གཏོགས་ཡོད་མ་རེད་དྲང་པོ་བཤད་ན། རེད་རེད། ད་འདི་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་གཞས་ཡིན་ནའི་གཞས་དེ་ཞབས་བྲོ་ལ་ང་ཚོ་བོད་པ་ཚོ་གཞས་ཞབས་བྲོ་དགའ་པོ་རེད་བ། ཡིན་ནའི་ཡང་ང་ཚོ་གི་གཞས་ཞབས་བྲོ་ལོངས་སྤྱོད་འདི་ཡང་ཅིག་རྒྱ་གར་གཞས་དང་ཕྱི་རྒྱལ་གཞས་དང་ཀོ་རི་ཡན་གཞས་ལ་ཡང་ལོངས་སྤྱོད་དགོས་གི་བ། དེ་འདྲ་ཡིན་དུས་ཙམ་པ་ད་ལྟ་གཞས་པ་གཞས་མ་བོད་པའི་གཞས་ལ་ད་བོད་ནས་ཞེ་དྲག་དར་སོ་ཆེན་པོ་བྱེད་དགོས་རེད། བཙན་བྱོལ་ནང་ལ་ཡིན་ན་ང་ཚོ་ད་ མང་ཉུང་ལ་མ་ལྟོས་པའི་ཅིག་ག་ཚོད་ཨུ་ཚུགས་བརྒྱབ་བྱས་དཔེར་ན་ཚེ་རིང་འགྱུར་མེད་ལགས་སོགས་ཅིག་ནས་རེད། བུ་ཁྲིད་རྣམ་རྒྱལ་ལགས་སོགས་འདི་ཚོ་ང་ཚོ་སྙིང་རྗེ་སོ་སོ་སོའི་པེ་ཤག་འགྲོ་སོང་བཏང་བྱས་ཨལ་བམ་རེ་བཟོས་ཅིག་འདི་འདྲའི་ཞེན་ཁོག་གཞན་ཡི་ཐོག་ནས་ང་ཚོ་ཅིག་མི་རིགས་ཀྱི་ཅིག་ཞབས་འདེགས་སྒྲུབ་ཡག་གི་འདི་འདྲའི་གི་ལས་འགུལ་རེ་བྱེད་བསྡད་ཡོད་རེད་བ། འདི་འདྲའི་རེད། འདིའི་ཞོར་ལ་ཡང་ཁ་ཤས་ཁ་ཤས་འདི་ཅིག་ད་འདི་འདྲའི་ཡིན་ན་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་ཡ་རེད། དེ་ནས་ཕར་ཚུར་ང་ཚོ་ཅིག་གི་མ་འོངས་པ་ལ་ཡ་ཅིག་གི་ཟློས་གར་གྱི་རིག་གནས་དེ་ཡར་རྒྱས་བཏང་ཡ་ལ་ང་ཚོ་གྲོས་བསྡུར་བྱེད་ཀྱིན་མིན་བྱེད་དགོས་འདུག་ང་ཚོ་ཅིག་གི་རུ་ཁག་རུ་བྱེད་ཀྱིན་མིན་བཙུགས་འདུག་ཨ་ནི་ང་ཚོ་ལ་ཡ་མི་མང་གི་རྒྱབ་སྐྱོར་དགོས་ཀྱི་འདུག་ང་ཚོ་ལ་ཡ་བོད་གཞུང་གི་རྒྱབ་སྐྱོར་དགོས་ཀྱི་འདུག་རྒྱལ་སྤྱིའི་ནང་ལ་ང་ཚོས་དཔེར་ན་ང་རབ་ཆ་བཞག་པ་ཡིན་ན་མཚམས་མཚམས་འདི་དྲན་གྱི་ཡོད། ཅིག་དེ་བ་ལ་ཡ་ཁ་སང་ཉིན་ཤར་ཐའེ་ཝན་དེ་བ་འཁྲབ་སྟོན་ཕྱིན་པ། ཕ་གི་དུས་ཙམ་པ་ང་སྤྱིར་བཏང་ད་གི་ནམ་རྒྱུན་གེས་མ་རེད། ཕ་གི་དུས་ཀྱང་བོད་ཀྱི་ཚབ་བྱེད་དུ་འགྲོ་བ་རེད་བ་ལ། ང་ཚོ་ཤེས་པ་ངའི་མཉམ་དུ་ཨ་མདོ་པ་སངས་ལྷ་མོ་ལགས་དང་མི་ཁ་ཤས་ཡོད་རེད། ང་ཚོ་ཁོ་ཚོའི་གི་གཞས་དང་ངའི་མི་50་60་མཉམ་དུ་ལ་ཡ་བཏང་དུས་ཙམ་པ་ང་ཚོ་ད་འདི་དུས་སེམས་ནང་ལ་ཡ་ཡ་ད་ང་དེ་འདྲས་ཀྱི་ཅིག་ཡོང་གི་འདུག་ཨ། དེ་འདྲས་ཅིག་ཏུ་ང་ཚང་མ་ལ་དེ་འདྲས་ཀྱི་ད་གོ་སྐབས་ཡོད་རེད། ང་ཚོ་དེ་འདྲས་བྱེད་དགོས་ཡ་གི་དུས་བབ་སླེབས་རེད། ང་ཚོ་དེ་འདྲས་ཀྱི་སྒྱུ་རྩལ་པ་ལ་ཡ་ད་སུ་རེད། སེམས་ཤུགས་སྤར་ཡ་དང་སྒྱུ་རྩལ་པའི་སྤུས་ཀ་ཐང་བཏང་ཡ་དང་སྒྱུ་རྩལ་པའི་ཕྱི་ལོགས་ཐོན་དགོས་ཡ། དེ་འདྲ་ཞིག་ཙམ་པ་ད་འདི་ཐོན་པ་བྱས་པ་ལ་ཡ་སྤྱི་ཚོགས་ཀྱིས་རྒྱབ་སྐྱོར་བྱེད་དགོས་རེད། གཞུང་གིས་འདི་ཐོག་ལྟ་སྟངས་ཡར་བཏང་དགོས། དེ་འདྲ་ཞིག་ད་ལྟ་ད་ལྟའི་ཆ་ལ་བསམ་པའི་རུ་རུ་དང་ཚོ་བསམ་པ་ང་ཚོ་འདི་བྱེད་ཡ་འདི་ཡིན་ཁ་ས་གང་ཞུ། བཀྱག་ཤ་འགྲིག་གི་རེད། ངས་པར་རུ་རེད། ད་ལྟའི་ཆ་ལ་ང་ཚོ་ད་ངའི་གི་ཁ་སང་ང་ཚོ་རྡ་རམ་ས་ལ་དེ་འདྲ་བཙུགས་པ་རེད། ཨ་ནི་ང་ཚོ་ཕ་གིའི་རྡ་རམ་ས་ལ་ལ་ཡ་ཅིག་གི་རྩམ་པའི་གི་ལས་འགུལ་རེད་པ། དེ་ད་ཟླ་བ་ཟླ་བ་ལ་ཡ་འཛོམས་འཛོམས་བྱས། ཨ་ནི་གཞས་པ་གཞས་མ་གསར་པ་ཐུག་ལོ་ཆུང་བ་ཐུག་རྒན་པ་ཐུག་ཨ་ནི་ང་ཚོས་ད་ལྟ་འདི་ནང་ལ་ཡ་ཅིག་ད་འདུག་སེ་བྱེད་ཀྱི་ཡོད་ཅེས་བྱས་པ་དེ་ཡང་མི་ཚང་མ་ལ་ཨུ་ཚུགས་རྒྱག་ཡ་གལ་ཡོད་མ་རེད་པ། མི་ཚང་མ་སོ་སོ་སོ་དུས་ཚོད་རེད། དེ་འདྲ་ཡིན་ཙང་གཞས་པ་གཞས་མ་ཚོ་རུག་རུག་གནང་རོགས་གནང་། ཨ་ནི་ང་ཚོ་ད་ང་ར་ཅིག་རྒན་པ་ཡིན་པའི་ཆ་ནས་ཅིག་ལམ་སྟོན་བྱེད་ཡ་ག་རེ་འདུག་ད་ལྟའི་ཆ་རེད་པ། དེ་ནས་རྡ་རམ་ས་ལ་ང་ཚོ་ཁ་སང་རུག་རུག་བྱས་ཅིག་ཟླ་བ་ཟླ་བ་ཡིན་ཅིག་འདི་བྱས་པ་རེད། རོལ་དབྱངས་ཅིག་འདི་ཅིག་ཚུགས་པ་རེད། ཡང་དེ་ནས་ང་ཚོས་མ་སི་ཊར་ཝོརཀ་ཤོབ་འདྲ་བོ་དེ་ནས་མ་སི་ཊར་ཀི་ལ་སི་འདྲ་བོ་དེ་འདྲ་ཅིག་ཚུགས། དེ་དེ་བཞིན་གྱི་ད་ད་ལྟ་ང་ཁ་སང་དེ་ནས་ཚུར་ཨ་རི་ལ་ཡོང་། ཨ་ཀ་ལི་ཧྥོར་ནི་ཡ་དེ་ང་རང་སྒེར་གྱི་དོན་དག་ཡིན། དེ་ཞོར་ལ་ཡང་རྩམ་པ་དེ་སྐོར་ལ་ང་ཚོ་ད་ཅིག་གི་ཁྱབ་བསྒྲགས་ཟེར་ནས་མི་འདུག་ཕར་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ཁོ་ཚོས་འབོད་སྐུལ་བྱས་ཙང་ངས་ཀྱི་འདི་གལ་ཆེན་པོ་འདུག་ག་ཟེར། ང་རང་འདི་འདྲ་ལ་ཡ་དགའ་པོ་ཡོད་རེད་བ། དེ་ནས་ང་ཚོ་གཞས་པ་གཞས་མ་དེ་ཚོ་མང་ཆེ་ཅིག་གི་ད་སྤྱིར་བཏང་ང་ཚོ་བོད་པའི་གཤིས་ཀ་རེ་ཞིག་རེད་བ། ཉམ་ཆུང་ཆུང་བྱས་ཙང་ང་ཚོ་མདུན་ཐོན་ཡག་ཞེ་དྲག་འདི་ཡོང་མི་འདུག་བ། ད་གཞས་དང་འདི་མི་འདུག་ད་ཡིན་ནའི་འདི་འདྲའི་ཐོག་ལ་ཡ་སྐད་ཆ་བཤད། འདི་འདྲའི་ཐོག་གྲོས་བསྡུར་བྱས། འདི་འདྲའི་ཐོག་ང་ཚོ་ད་མི་ཐོག་གསར་པ་རེ་ཆགས་བསྡད་ཡོད་རེད་བ། འདི་འདྲའི་ཐོག་ལ་ཡ་ཨ་ནི་རྣམ་པ་འདྲ་མི་འདྲ་ནས་བྱས་བྱས་རིག་གཞུང་འདི་ཚོ་ལ་ཡ་ད་གལ་ཆེན་པོ་ཡིན་པ་དེ་ངས་བཤད་དགོས་ཀྱི་ཡོད་མ་རེད། ང་ཚོའི་མི་རིགས་ཀྱི་ཅིག་སོ་སོའི་གི་ད་ཅིག་སྐད་དང་གཞས་དང་འདི་འདྲའི་ཐོག་ལ་ཡ་ད་བོད་ནང་ནས་ཞེ་པོ་ཅིག་གནང་བསྡད་ཡོད་རེད། ང་ཚོ་དེ་ལས་གང་ཐུབ་ཅི་ཐུབ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་དང་པོ་ཨ་ལས་རུག་རུག་བྱས་ནས་སྐད་ཆ་བྱེད་ནས་མ་བཤད་ཡ་བྱས། འདིའི་ནང་ནས་བསམ་ཚུལ་བསྡུ་རུབ་བྱས། ཁ་སང་སན་ཧྥ་རན་སིས་ཀོ་ཅིག་བྱས། དེ་ནས་མི་ནི་སོ་ཊ་ཅིག་བྱས། ནིའུ་ཡོག་ཅིག་བྱས། ད་ད་རེས་ཊོ་རོན་ཊོ་འདི་ཐེངས་མ་བཞི་པ་ཆགས་བསྡད་ཡོད་རེད། ད་ལྟ་འདི་འཛོམས་བྱས་གཙོ་བོ་རུ་དེ་ད་ཕར་ཚུར་ངོ་སྤྲོད་བྱས་བྱས། ང་གཅིག་པོ་ངོ་སྤྲོད་མ་གཏོགས་དེ་ནས་ད་ལྟ་ཊོ་རོན་ཊོ་ཡིན་ནའི་གཞས་པ་གཞས་མ་ཀུ་རུ་ལ་ཡང་ངོ་སྤྲོད་བྱས་བྱས། དེ་ནས་ཡང་ཅིག་གཞས་པ་གཞས་མ་ཁ་ཤས་ལ་ཡང་ཅིག་སྒྱུ་རྩལ་གྱི་ང་ཚོ་ནང་ཁུལ་ཕར་ཚུར་ཅིག་གི་རོལ་ཆ་བཏང་དགོས་ཡ་ཡིན་ནའི་རེད། དེ་འདྲས་ཀྱི་ད་ལྟའི་ཆ་ལ་དེ་འདྲས་བྱས་མ་འོངས་པ་ལ་ང་ཚོ་ཡར་རྒྱས་ག་འདྲས་བཏང་དགོས་འདུག་ང་ཚོ་བོད་པའི་གི་གཞས་པ་གཞས་མ་རྩེ་ཕུད་དེ་འདྲས་རྒྱལ་སྤྱིའི་ནང་ལ་ཡང་སྐད་གྲགས་བཞག་ཐུབ་མཁན་དེ་འདྲས་ཡོང་ཡ་ལ་ང་ཚོས་ཚང་མས་ཀྱི་ཅིག་ག་སོ་རེད་ལམ་སྟོན་བྱེད་དགོས་འདུག་པས། དེ་འདྲས་བྱེད་དགོས་ག་འདྲས་བྱེད་དགོས་འདུག་ཟེར། ད་དེ་འདྲས་ང་ཚོ་སྐད་ཆ་བཤད་ནས་ད་ལྟ་ང་ཚོ་ཅིག་ག་སོ་རེད་གོམ་པ་རེ་བཏོན་པ་ཟེར་ན་འདི་ང་ཚོ་སྤུ་གུའི་གོམ་པ་སོར་ཅིག་རེད། ད་ལྟ་ཅིག་ག་སོ་རེད་གོམ་པ་ཆུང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 ་ནས་གཞུག་མ་སླེབས་ས་འདི་ང་ཚོ་ཡར་རྒྱས་བཏང་ཡ་གི་འདི་ཐོག་ཡིན་ནམ། ཐུགས་རྗེ་གནང་། དཔེ་མ་སྲིད་གསལ་བཤད་དངོས་གནས་ཁོ་རང་ད་འདི་གཏིང་ཟབ་པོ་ཞེ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་ང་ཚོ་རིག་གཞུང་སྒང་ལ་ད་དངོས་གནས་ཁོ་རང་ཅིག་ད་བཀྲས་ཆུང་ལགས་ཀྱིས་དཀའ་ལས་རྒྱག་སྟངས་ཤིག་བལྟས་པ་ཡིན་ན་ང་ཚོ་གི་ད་མ་འོངས་པ་ལ་ད་ཅིག་སྲོལ་རྒྱུན་འདི་ཨ་ནི་གནས་དགོས་ཀྱི་ཡོད་པ་ཡིན་ན་ད་ང་རང་ཚོ་གི་དངོས་གནས་ཁོ་རང་ད་ཅིག་གཞུང་དང་མི་མང་དང་ཚང་མའི་གི་རྒྱབ་སྐྱོར་མེད་པ་ཡིན་ན་ད་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད་བ། དེ་དུས་གང་ལ་ཁྱེད་རང་གིས་ད་ལྟ་རྩམ་པ་ཟེར་དེ་རོལ་དབྱངས་ཚོགས་པ་འདི་ད་གང་ལྟར་ཕྱིའི་རྒྱལ་ཁབ་ཚང་མ་ལ་ཡ་འཛམ་བུ་གླིང་ནང་ལ་ཡ་ག་ལེ་ག་ལེ་སྤེལ་ཡོང་བ་འདི་རླབས་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ང་རང་བོད་པའི་གི་ད་རྒྱབ་སྐྱོར་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་སྲོལ་རྒྱུན་འདི་ང་ཚོ་དམིགས་བསལ་གྱི་ད་བཀྲས་ཆུང་ལགས་ཁྱེད་རང་ཡིན་ན་ང་ཚོ་ཡིན་ན་གི་ད་མི་རིགས་དེ་འབྲིང་ང་ནང་རོ་ང་ཚོ་རྒན་པ་ནང་ནས་མ་བར་མ་འདི་འདུག་ག་ལ། སྲོལ་རྒྱུན་གྱི་ཐོག་ལ་དངོས་གནས་ཁོ་རང་ད་བཀྲས་ཆུང་ལགས་ཁྱེད་རང་ཚོ་གི་རྗེས་ལ་ཨ་ནི་ག་འདྲས་ཆགས་ཀྱི་རེད་ཟེར་བརྗོད་རོགས། ང་ཚོ་གི་ད་ཅིག་བརླག་འགྲོ་གི་འདུག་འདི་ཚོ་ཚང་མ་གལ་ཆེན་པོ་འདི། ཨ་ནི་འདིའི་སྒང་ལ་དངོས་གནས་ཁོ་རང་ད་འདི་ཏོག་ཙམ་ཅིག་མི་མང་གིས་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གི། བཀྲས་ཆུང་ལགས་ལ་ བསྔགས་བརྗོད་དང་ཡི་རང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནི་བཀྲས་ཆུང་ལགས་མཐའ་མ་འདི་ཨ་ནི་ད་རང་གི་ཇར་ནི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་ལོ་རྒྱུས་འདི་ནམ་རྒྱུན་ཡིན་ན་མགོ་ནས་མར་བཤད་པ་དེ་རིང་ངས་རྐུབ་ནས་ཡར་བཤད་ཤེས་ཀྱི་རེད། ལགས་སོ་ལགས་སོ། ད་ང་ རེད་རེད། ད་བོད་པའི་གི་སྒྱུ་རྩལ་པ་རེ་བྱས་བྱས་ད་ལོ་9་ཙམ་ནས་སྒྱུ་རྩལ་པ་བྱས་བསྡད་རེད། ད་ད་ལྟ་བར་དུ་ལ་ཡ་ལོ་ཕལ་ཆེར་40 45 50་ཙམ་རེ་ཅིག་ད་དེ་འདྲའི་སྒྱུ་རྩལ་པའི་ལས་ཀ་བྱས་ནས། ད་སྔོན་མ་འདྲ་བ་ཡིན་ན་ང་ཚོ་ཟློས་གར་གྱི་རིག་གནས་འདྲ་བོ་ཞིག་ལབ་རོགས་ཤེས་རིག་འདྲ་བོ་ཞིག་ལབ་དགོས་རེད། ད་དེང་སང་སྒྱུ་རྩལ་པ་ཞིག་བྱས་ད་ཡིན་རྒྱུ་དོན་དག་འདི་ཨར་ཊིསི་ལབ་ཀྱི་རེད་བ། ད་ཕྱིས་སུ་ང་ཚོའི་མིང་ཨར་ཊིསི་ལབ་འདི་ད་སོ་སོའི་གི་ཅིག་འདི་ལ་དགའ་ཞེན་ཡོད་ཀྱོག་གི་ལས་ཀ་ཅིག་ད་འདི་ལ་ཨུ་ཚུགས་བརྒྱབ་ནས་རི་མོ་བྲིས་ཡ་ཡིན་ནའི་རེད། ཅིག་ཚོང་རྒྱག་ཡ་ལས་ཀ་མེད་པ་ཅིག་གི་ད་ཅིག་སྒྱུ་རྩལ་ཡིན་ནའི་དེ་ག་ས་རི་མོ་བྲིས་ཡ་ཡིན་ནའི་རེད། ཅིག་རོལ་ཆ་བཏང་ཡ་ཡིན་ནའི་རེད། གཞས་བཏང་ཡ་ཡིན་ནའི་རེད། གློག་བརྙན་བཟོ་ཡ་འདི་ཚོ་ལ་ཡ་ད་ཨར་ཊིསི་ཨར་ཊིསི་ཊིག་ལབ་ཡ་དེ་ལ་སྒྱུ་རྩལ་ཟེར་བྱས་མིང་བཏགས་རོགས། ད་འདི་ང་དེ་འདྲའི་བྱས་བྱས་ད་ལོ་དུས་མང་པོ་ཕྱིན་ནས་ཕྱིས་སུ་ད་ལོ་20 30འི་ནང་དུ་བ་ནས་ངས་ཁ་སུ་ར་དེ་འདྲའི་ལ་ང་ར་དབྱིངས་རབ་བྱས་བལྟས་ཞུགས་རེད། དབྱིངས་ཞུགས་བྱས་ད་ཅིག་གི་འདི་ཁྱད་མཚར་ཅིག་ཡོད་རེད། ད་འདི་ང་ཚོའི་སྤྱི་ཚོགས་འདི་ཡང་སྤྱི་ཚོགས་གཞན་པ་ནང་བཞིན་ཅིག་དང་པོ་དུ་བ་ལ་ཡང་སྒྱུ་རྩལ་དེ་ཚོ་ལ་ཡང་ཅིག་མཐོང་ཞེ་དྲག་མེད་བསྡད་ཡ་རེད། ཅིག་ཁོ་ཅིག་གི་ཞར་ཞོར་ལ་ཡང་སྣང་བ་སྐྱིད་པོ་རེ་བྱས་ཅིག་མ་གཏོགས་ཅིག་དེ་ཚོ་ལ་མི་ཚེ་གི་མདུན་ལམ་རབ་གས་མེད་བསྡད་མཁན་ཅིག་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་ང་དེ་ཟློས་གར་ལ་ཡང་ལོ་17 18་བསྡད། འདི་དུས་དགེ་རྒན་གྱིས་ཅིག་བསླབ་ཡ་རུ་དེ་འདྲ་རེད། ཨ་ནི་འདི་ཚོ་སློབ་ཕྲུག་རུ་ད་ཡག་ག་རེ་ཞིག་རེད། ཡིན་ནའི་ག་སུ་རེད། འདི་འདྲའི་ཟློས་གར་ལ་དབྱིངས་གས་ཡོད་མ་རེད། གང་ཡིན་ཟེར་སྤྱི་ཚོགས་ཁོ་རང་ནང་ལ་དབྱིངས་ཡོད་མ་རེད་བ། སྤྱི་ཚོགས་ང་ཚོ་བོད་པ་ཚོ་དེ་ཅིག་འདི་འདྲའི་གི་ཁོ་ཅིག་གི་ཁོ་ཅིག་གི་སེམས་གཏིང་གི་འདི་མ་གཏོགས་ཅིག་གི་འདི་འདྲའི་གི་ཁོ་ཅིག་གི་ཡོངས་གྲགས་རེད་ཅིག་མ་རེད་བ། རྒྱ་ཁྱབ་དེ་མ་ཤེས། དེ་འདྲའི་ཞུ་བསམ་པ་ལ་འདི་ཚོ་ཕྱི་རྒྱལ་སླེབས་ནས་ད་ཟློས་གར་ལ་སྦྱངས་བཞག་པ་དེ་ཚོ་དེ་མུ་མཐུད་ནས་བྱས་དེ་ན་འདི་མ་གཏོགས་གལ་ཤེས་ཀྱི་ཡོད་མ་རེད། ད་ནས་ཚུར་སླེབས་ནས་ཡ་ད་འདི་དུས་ང་འདི་ཡོད་ག་སུ་རེད། ལས་ཀ་གཞན་པ་རེ་འཚོལ་བྱས་སོང་ན་ངས་འདི་དུས་ཚོད་ཞུ་འཕྲོ་བརླག་འགྲོ་གི་འདུག་བསམ་ང་རེ་འདི་འདྲས་ཀྱི་འདི་བྱས་ཡོད། འདི་ནས་དེ་ལ་ཡང་སྒྱུ་རྩལ་འདི་ཚོ་ལ་ཡང་ཅིག་རིག་གནས་འདི་ཚོ་ལ་ཡང་ཕྱི་རྒྱལ་འདི་ཞུ་དོ་སྣང་བྱེད་ཡ་ཅིག་འདི་འདྲས་ཡོད་དེ་འདི་འདྲས་སོ་སོའི་གི་གོ་སྐབས་ཅིག་མཐོང་། ད་ང་ཚོ་རྡ་རམ་ས་ལ་བསྡད་དུས་ཙམ་པ་ལ་ཡང་ཟློས་གར་ནང་བསྡད་དུས་ཙམ་པ་སྡིངས་ཆའི་སྒང་འཁྲབ་ཡ་དང་ཅིག་རིག་གཞུང་སྦྱངས་པས་མ་གཏོགས་མི་ལ་འབྲེལ་བ་བྱེད་ཡ་དང་ཅིག་མི་མཉམ་དུ་དཔུང་པ་བརྡར་བྱས་འགྲོ་དགོས་ཡ་དང་ཅིག་ཕར་ཚུར་འབྲེལ་བ་བྱེད་དགོས་པ་འདི་འདྲའི་ཐོག་ལ་ཡ་ད་བསྡད་ཚུགས་ལས་ནས། སོ་སོའི་རིག་གནས་ད་ག་རང་གང་བསྡད་ཙང་དེ་འདི་གི་ནང་ལོགས་རྒྱུས་ལོན་བྱས་ཉམས་མྱོང་རེ་བསགས་བསགས་བསགས་བྱས་ད་ད་ལྟ་ཅིག་ཨ་རི་ལ་སླེབས་ལོ་30 40་ཕྱིན་ཚར་ཤག་རེད་བ། འདིའི་རིང་ག་ལ་ཡ་ད་གཞས་ཞབས་བྲོ་ང་ཚོ་ཟློས་གར་ནང་དུ་ཞུ་ཡ་ཞབས་བྲོ་དེ་འདྲ་ལྷ་མོ་དང་ང་ཚོ་ད་ང་དེ་འདི་ཞུ་ཡ་ཡོད་རེད། ག་རེ་ཟེར་ན་ད་ང་ཚོ་བཙན་བྱོལ་སླེབས་ཙང་རེད་བ། རེད་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ཟློས་གར་ཚོགས་པ་གཅིག་མ་གཏོགས་ཡོད་མ་རེད། ད་ཟློས་གར་ཚོགས་པ་འདི་ཡར་བཤད་ན་མར་བཤད་ན་གང་ཅི་རྒྱལ་ཁབ་གཅིག་གི་ཟློས་གར་རེད་ད། དངོས་གནས་བྱས་ན་རྒྱལ་ཁབ་གཅིག་གི་ཟློས་གར་སོ་སོ་མ་སྡེ་ཚན་མང་པོ་དགོས་ཀྱི་རེད་ད། ལྷ་མོ་གི་སྡེ་ཚན་དགོས་ཀྱི་རེད། གཞས་སྣ་གི་སྡེ་ཚན་དགོས་ཀྱི་རེད། གཏམ་བརྗོད་ཀྱི་སྡེ་ཚན་དགོས་ཀྱི་རེད། ཟློས་གར་སློབ་ཁྲིད་བྱེད་སའི་སྡེ་ཚན་དགོས་ཀྱི་རེད། ཨ་ནི་གཅིག་ག་སོར་ཁོ་བན་བན་ལྷུག་ལྷུག་རེད་བྱེད་རེད་བ། ད་ང་ཚོ་ཕ་གིའི་བཙན་བྱོལ་ཧོབ་རྒྱག་པའི་སླེབས་དུས་ཙམ་པ་ལ་དེ་འདྲས་ཀྱི་ཅིག་གྲ་སྒྲིག་བྱེད་ཡ་ཞེ་དྲག་གོ་སྐབས་མེད་དུས། ཚོགས་པ་ཆུང་ཆུང་གཅིག་གིས་ད་ཅིག་རྒྱལ་ཁབ་གཅིག་གི་གཞས་ཞབས་བྲོ་དང་ལོ་རྒྱུས་དང་ཚང་མ་བྱས་ནས་ང་ཚོ་དེ་འདྲས་ཀྱི་སྔས་མ་ད་དཀའ་ངལ་ཆེ་རེད། ཡིན་ནའི་ཟློས་གར་གྱི་དེ་དུས་ཀྱི་དམིགས་ཡུལ་རབ་དེ་འདི་རེད། ག་སོ་རེད། མི་མང་ལ་ཡ་ཕྱི་རྒྱལ་མི་ལ་ཡ་བོད་ཀྱི་རིག་གཞུང་འདི་ཨ་ནི་ཕྱུག་པོ་ཡིན་ཟེར་བསྟན་ཡ་གཅིག་དང་། ང་རང་ཚོ་མི་རིགས་ལ་ཡ་ག་སོ་རེད། འདི་སེམས་ཤུགས་སྤར་ཡ་རེད། འདི་ནས་ཅིག་འདི་འདྲས་རེ་བྱས་བྱས་ད་ང་ཚོ་གང་ཅི་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ཟེར་ན་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐོག་ནས་ཟློས་གར་ནང་ལ་ཡ་ཨ་ནི་ང་ཚོ་ཉམས་མྱོང་བསགས་འདི་འདྲ་བྱས་བསྡད་པ་རེད། འདི་འདྲ་ཡིན་ཙང་ད་ང་ཚུར་སླེབས་དུས་ཙམ་པ་ལ་ནམ་རྒྱུན་ཡིན་ན་ད་ང་ཞབས་བྲོ་འཁྲབ་མཁན་ཡིན་ཟེར་ལབ་ཀྱི་ཡོད་རེད། ཕྱི་རྒྱལ་དུ་ཡིན་ན་ང་ད་ཞབས་བྲོ་ཡིན། ཞབས་བྲོ་འཁྲབ་མཁན་ཡིན་ཟེར་ལབ། ཡང་མིན་ན་ང་པི་ཝང་བཏང་མཁན་ཡིན་ཟེར་ལབ་མ་གཏོགས་ང་ཚོ་རོལ་ཆ་བ་ཡིན་ལབ་ཀྱི་ཡོད་མ་རེད། ང་སྒྲ་སྙན་བཏང་མཁན་ཡིན་ལབ་ཀྱི་ཡོད་མ། ང་གཞས་བཏང་མཁན་ཡིན་ལབ་ཀྱི་ཡོད། དབྱེ་བ་དབྱེ་བ་དབྱེ་བ་ཡོད་རེད་བ། ད་ང་ཚོ་ད་པི་ཝང་བཏང་གི་ཡོད། སྒྲ་སྙན་བཏང་གི་ཡོད། གླིང་བུ་བཏང་གི་ཡོད་རེད། ལྷ་མོ་འཁྲབ་གི་ཡོད། ཨ་ནི་དེ་ནས་ཅིག་ག་ས་དེང་དུས་རོལ་དབྱངས་བཏང་གི་ཡོད་ཟེར། དེ་འདྲས་ཀྱི་ཅིག་ཟང་ངེ་ཟིང་ངེ་རེ་ཅིག་སྐྱེས་ནས་ད་ང་རའི་གི་ཅིག་ད་འདི་ནས་ལྷ་མོ་དེ་ཚོ་ང་ཚོ་སྔོན་མ་ཆུང་ཆུང་སྒང་ནས་དགེ་རྒན་གྱིས་ཞེ་དྲག་ལས་བསླབས་ཡོད་རེད། མང་པོ་བསླབས། ད་བོད་ད་ང་ཚོ་མཐོང་མྱོང་མ་རེད། དེ་ནས་གཞས་དང་དབྱངས་དེ་འདྲའི་ངོས་ནས་ད་ང་ཚོ་ཅིག་སོ་སོའི་གི་མི་རིགས་ཀྱི་དེ་དབྱངས་དང་དེ་འདྲའི་ཐོག་ནས་ད་འདི་འདྲས་ཅིག་ཙམ་དབྱངས་དང་དེ་ཚོ་དཔེ་གལ་ཆེན་པོ་རེད་རང་ལ། ད་ཕྱི་རྒྱལ་དུ་བ་ད་འདི་རྒྱུ་མཚན་འདི་ལ་བརྟེན་ནས་ད་འདི་བ་ལ་ཡ། ཕྱི་རྒྱལ་གཞས་བཏང་མཁན་ཡིན་ནའི་རེད། གློག་བརྙན་འཁྲབ་མཁན་ཡིན་ནའི་འདི་ཚོ་ལ་ཡ། དེ་འདྲ་འདི་བ་གི་ཅིག་ཀམ་པ་ནི་དེ་ཚོ་གི་CEOནང་བཞིན་གླ་ཆ་ཆེན་པོ་སྤྲད་ནས་ལས་ཀ་བྱེད་བཅུག་ཡ་དེ། རྒྱུ་མཚན་འདི་ལ་བརྟེན་ནས་རེད་བ་ལ། རྒྱུ་མཚན་དེ་དབྱངས་དེ་ཚོ་གལ་ཆེན་པོ་ཡིན་ཙང་མི་མང་དགའ་མོས་བྱེད་ཀྱི་ཡོད་ཙང་རེད་བ། དེ་འདྲ་མཐོང་བྱུང་བ། ད་ང་ཚོ་ལ་ད་དེ་འདྲ་ཡོད་མ་རེད། དེ་ཡིན་ནའི་དེ་གནད་འགག་དེ་ཧ་གོ་ཡ་དོན་དག་ལ་ང་ལོ་མང་པོ་རིང་ག་ལ་ཉམས་མྱོང་བསགས་ནས། ད་ད་ལྟ་དཔེར་ན་ང་ད་ཅིང་གོང་དུ་ཞུས་མེད་ཅིག་རེད། ང་ཚོ་རྩམ་པ་རེ་བཙུགས་པ་ཡིན་ནའི་ད་ལྟ་ང་ཚོ་ལ་གང་ཡང་ཡོད་མ་རེད་བ། ད་ལྟ་ང་ཚོ་ལ་བསྡད་ས་ཁང་པ་བྱས་ཡག་པོ་ཡོད་མ་རེད། མོ་ཊ་ཡག་པོ་བྱས་བཏང་ཡག་ཡོད་མ་རེད། གཞས་པ་གཞས་མ་དང་ད་ཅིག་ཡོད་རེད་བ། སྒྱུ་རྩལ་པ་ཞིག་ཡིན། ཡིན་ནའི་ང་ཚོ་ད་ལྟ་མེད་ནའི་མ་འོངས་པ་ལ་ཡོང་ཡག་ལ་ང་ཚོ་བསམ་བློ་བཏང་ཆོག་གི་རེད་བ། གོ་སྐབས་འཚོལ་ཆོག་གི་རེད། ད་ལྟ་བོད་པ་ང་ཚོའི་དཔེར་ན་ད་ང་འདྲ་བོ་ཅིག་ན་ད་ཆུང་ཆུང་སྒང་ནས་ཟློས་གར་ནང་བསྡད། ང་དང་ང་འདྲ་བའི་ཟློས་གར་ཕྲུ་གུ་མང་པོ་ཡོད་རེད། ང་ཚོ་གྲངས་འདི་ཚོ་ད་འགོ་བཙུགས་ས་དེ་ག་པར་རེད་ཟེར་ན། དང་པོ་འདི་སྒྱུ་རྩལ་འདི་ནང་ད་ཞུགས་ཚར་དུས་ཙམ་ལ་རང་ཉིད་སོ་སོ་གི་འདི་གནད་འགག་ཆེན་པོ་ཡིན་པ་འདི་ཡིན་གཅིག་མིན་གཅིག་ད་ག་འདྲས་བྱས་ནས་མཛའ་འཚོལ་དགོས་ཡོད་ནའི། དོ་སྣང་བྱས་ནས་བྱེད་དགོས་ཡོད་ནའི་རེད། གཞས་ལ་དབྱིངས་ཡོད་ནས་བྱེད་དགོས་ཡོད་ནའི། མི་ལ་བལྟས་ནས་བྱེད་དགོས་ཡོད་ནའི་རེད། དེབ་ཀློག་ནས་བྱེད་དགོས་ཡོད་ན་ད་འདི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་གང་ཡིན་ཟེར་ན་སོ་སོའི་སྒྱུ་རྩལ་པ་བྱས་སོ་སོས་དེ་ལ་ཡ་སོ་སོས་ཀྱི་མཐོང་མེད་ན། མཐོང་དང་རིན་ཐང་མེད་ན། མི་གིས་རིན་ཐང་སྤྲད་དགོས་རྒྱུ་མཚན་གལ་ཆེ་བོ་མ་རེད་བ། བྱས་འདི་འདྲ་ཡིན་དུས་ཙམ་པ་ངས་ད་འདི་བཤད་དགོས་ད་ང་ནམ་རྒྱུན་ད་ར་ཁོང་བསམ་བློ་མང་པོ་བཏང་གི་ཡོད་ཙང་། ད་ལྟ་ང་ཚོ་ད་རེས་ང་ཚོ་གཅིག་གི་རུ་ཁག་རྩམ་པའི་རུ་ཁག་དེ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ངས་ཁོ་རྒྱུ་མཚན་རོ་འདི་འདྲ་ཞིག་དྲན་གི་ཡོད་རེད། རྒྱུ་མཚན་གཉིས་པ་དེ་ད་ང་ཚོ་བསོད་ནམས་ལགས་ཡིན་ནའི་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ང་ཚོ་གཞན་དང་གཅིག་མ་འདྲ་གཅིག་ལ་ཡ་གཅིག་ང་ཚོ་གཅིག་གི་ད་ག་ལུང་པ་ཤོར་ལུང་པ་ནང་སྐྱིད་པོ་མེད་ནས་ཐོན་རྒྱུ་མ་རེད། ང་ཚོ་ལུང་པ་ལ་དཀའ་ངལ་ཡོད་རེད། ང་ཚོ་མི་རིགས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་འདི་རེད། ད་འདི་ངས་ཞེ་དྲག་བཤད་ཡོད་མ་རེད། ཚང་མས་ཧ་ད་གོ་གི་རེད། ཡིན་ནའི་ང་ཚོ་སྣང་མེད་ཤོར་ཡ་ཅིག་ད་ཡོད་རེད་བ། ཏན་ཏན་རེད། སྣང་མེད་ཞེ་པོ་ཤོར་ནས་ཨ་ནི་སོ་སོའི་འདི་གཅིག་པོ་མ་གཏོགས་ན་འདི་འདྲ་ཡིན་ཙང་མ་གཞས་ད་འདི་འདྲའི་ལམ་ནས་མི་མང་ལ་སེམས་འགུལ་བཏང་ཡ་འདི་འདྲའི་ཨ་ནི་རྒྱལ་ཁབ་ང་ཚོ་ད་ལྟ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་འདི་ཐོག་ལས་ཆབ་སྲིད་ཐོག་ནས་འབྲེལ་བ་ཏོག་ཙམ་ཡོང་གི་ཡོད་དེ་ནས་གཞས་ད་འདི་འདྲའི་ཐོག་ནས་ང་ཚོ་འབྲེལ་བ་གཏིང་ཟབ་པོ། མི་ལ་ཚོར་བ་སྐྱེ་ཡ་འབྲེལ་བ་དེ་འདྲ་ཡོང་གི་འདུག་ཁ་སང་ང་ཚོ་རྩམ་པ་ཚོགས་འདུ་དེ་འདྲ་ཞིག་ནང་ཚོགས་འདུ་དེ་འདྲ་ཞིག་ནང་ལ་མི་དེ་འདྲ་ཟེར་གི་འདུག་ད་དེ་གཞས་དེ་ཚོ་མེད་དུ་མི་རུང་བ་ཆ་འདི་ཚོ་ཚང་མ་ཐབས་ཤེས་ཡིན་དུས་ཙམ་པ་སྒྱུ་རྩལ་འདི་ང་ཚོ་ད་ཐབས་ཤེས་ཀྱི་ནང་ནས་གལ་ཆེ་ཅིག་ཆོས་དང་འཇིག་རྟེན་ག་རེ་ཐོག་ནས་བཤད་ནས་མིའི་སེམས་པ་སྐྱིད་པོ་ད་དེ་ཚོ་ཚན་རིག་གི་སྐོར་ནས་ཞུ་སོང་བ་ད་གཞས་ད་དེ་ཚོ་གི་ཨ་ནི་མིའི་སེམས་བདེ་སྐྱིད་སྤྲད་ཀྱི་ཡོད་ད། ཨ་ནི་ང་ཚོ་གཅིག་གི་ཡིན་གཅིག་མིན་གཅིག་འདི་ད་ཅིག་མིའི་འཚོ་བ་ནང་དགོས་ཡོད་ད་འདི་ཚོ་ཚང་མ་སྔོན་མ་ནས་ཧ་ད་གོ་གོ་དེ་འདི་ལ་ང་ཚོས་གནད་འགག་མ་བརྩི་ཡ་ཆོག་བ། ད་ད་ལྟའི་དུས་ཚོད་ལ་གནད་འགག་བརྩིས་བྱས། གནད་འགག་བརྩིས་པའི་སྒང་དེ་ལ་འདིའི་སྒྱུ་རྩལ་བྱེད་མཁན་གྱི་དོ་བདག་དེ་ཚོ་སོ་སོའི་གི་དེ་ལ་ཡ་གདེང་ཚོད་གདེང་འཇོག་བྱེད་ཡ། སོ་སོའི་གི་དེ་ལ་ཡ་བརྩེ་དུང་བྱེད་ཡ། སོ་སོའི་གི་དེ་ལ་ཡ་དུས་ཚོད་བཏང་ཡ། བརྩེ་དུང་དང་གདེང་འཇོག་ཟེར་ཚང་མ་ད་ཁ་ནས་བཤད་པ་གཅིག་པོ་མ་རེད་བ། ད་ཉི་མ་ཉི་མ་གི་ཆུ་ཚོད་8་9་12་ག་རེ་ཡོད་ན་དེ་འདྲའི་ནང་ལ་ཡ་སོ་སོའི་གི་དེ་ལ་ཉམས་ཞིབ་བྱེད་དགོས་ཡོད་ནའི། གཞས་བཏང་དགོས་ཡོད་ནའི་རེད། གཞས་རྩོམ་དགོས་ཡོད་ནའི་རེད། གཞས་ཀྱི་སློབ་སྦྱོང་བྱེད་དགོས་ཡོད་ནའི། བོད་པའི་གཞས་སློབ་སྦྱོང་བྱེད་ཡ། ཕྱི་རྒྱལ་གཞས་སློབ་སྦྱོང་ཉི་ཧོང་གི་གཞས་སློབ་སྦྱོང་རྒྱལ་ཁབ་ང་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་ཀྱི་དེ་འདྲའི་གི་སློབ་སྦྱོང་བྱེད་ཡ་མང་པོ་ཡོད་ཙང་འདི་ཚང་མ་ད་འདི་སྒྱུ་རྩལ་འདི་ནང་ཐིམ་བསྡད་ཡོད་བྱས། དེ་འདྲ་ཡིན་དུས་ཙམ་པ་ལ་ད་ངའི་རྒྱབ་ལྗོངས་རེད་བ། དེ་བྱས་འདི་ཙང་ངས་འདི་ཞུ་ཡ་རེད། ད་ད་ལྟ་ང་ག་པར་སླེབས་ཡོད་བསམ་འདི་འདྲའི་དེ་སོ་སོའི་གི་འདི་ག་སོ་ར་དག་སྣང་རེད། ད་སོ་སོ་ད་རྒན་པས་ང་ཚོ་རྒན་པ་ཚོའི་བཀའ་དྲིན་རེད། ད་འདི་འདྲའི་སློབ་སྦྱོང་བསླབ་ནས་འདི་བྱས་ཟློས་གར་ང་ཚོ་གཉིས་ཟློས་གར་གནས་སྟངས་སྐྱོ་བའི་སྐབས་བོད་པའི་གནས་སྟངས་སྐྱོ་བའི་སྐབས་ང་ཚོ་ཟློས་གར་འཁྲབ་མཁན་འདི་འདྲ་བྱས་བྱས་དེ་འདྲའི་གི་འོག་ནས་ཡར་འཚར་ནས་ད་དེང་དུས་ཀྱི་འདི་མཐོང་བྱས་སོང་བ། འདི་འཚར་སྐྱེད་བྱས་ལ་ཟློས་གར་གྱི་རིག་གནས་བྱེད་མཁན་གྱི་འཚར་སྐྱེད་བྱས་ལ་ཡ་ཡིན་གཅིག་མིན་གཅིག་དོ་བདག་གི་སྒྱུ་རྩལ་པ་སོ་སོས་ཀྱི་ཨ་ནི་དེ་ལ་དབྱིངས་ཞུགས་ཡ་གདེང་དམ་པའི་གི་དབྱིངས་ཞུགས་གང་ཟེར་སྒྱུ་རྩལ་ཟེར་དུས་དེ་ན་ཨར་ཊི་སི་ཟེར་ཆོག་འདི་ལ་ཡ་མི་ཚང་མ་མི་མང་སྤྱང་པོ་རེད་བ། ང་ཚོ་སྒྱུ་རྩལ་ཟེར་དུས་ད་འཁྲབ་སྡིངས་ཆའི་སྒང་འཁྲབ་གཅིག་པོ་གི་སྒྱུ་རྩལ་ཆགས་ཀྱི་ཡོད་མ་རེད། རེད་རེད། རེད་བ། ཨ་ནི་འདི་ལ་ཡ་སྒྱུ་རྩལ་པ་རང་ཉིད་ཀྱི་འདི་ལ་ཡ་ཌེ་ཌི་ཀེ་ཤན་ཟེར་བ་ད་དེ་ག་སོ་རེད། དད་པ་དམ་ཚིག་དང་ཡིད་ཆེས། དེ་འདྲའི་བྱས་ནས་ད་ཁོ་ཅིག་རྒྱུ་དང་དཔལ་འབྱོར་གང་དགོས་ད་མིང་དང་མང་པོ་ཅིག་བློས་བཏང་ནས་དེ་འདྲའི་གི་བྱེད་དགོས་པ་རེད། དེའི་གི་ཁོ་ནུས་པ་འདི་ཁོ་ད་ལྟ་ལམ་སང་དཔལ་འབྱོར་ཐོག་ནས་གལ་མེད་ནས་ཡང་ཁོ་གི་ཤུལ་རྒྱབ་ནས་དཔེར་ན་ང་རུ་ཆ་བཞག་ནས་ཞེ་པོ་ཅིག་ང་བྱས་པ་དེ་ཡོད་མ་རེད་རོ། ཡིན་ན་ངས་རྒྱུན་བསྲིངས་ནས་སྔོན་མ་ནས་དེ་བ་ཅིག་འཁྲབ་སྟོན་བྱེད་བསྡད་ཡ་རེད། ཅིག་གོ་སྐབས་ག་དུས་རག་ནས་བོད་པའི་གི་ཅིག་རིག་གཞུང་རུ་བྱས། ཅིག་དེ་བ་ཅིག་གི་གོ་སྐབས་རག་རག་དུས་ཙམ་ལ་ག་དུས་ནས་བྱས། འདི་ནས་ངས་གི་ད་ལྟ་ཅིག་གཞས་ཁ་ཤས་ནང་ལ་སེམས་ཤུགས་འཕར་ཡག་གཞས་རབ་འདི་ནས་བཏང་ཅིག་བྱས། འདི་ནས་སྲོལ་རྒྱུན་གྱི་གཞས་དེ་ཚོ་ང་རང་གིས་ད་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། བོད་པའི་གི་ཨའི་ཌེན་ཊི་ཊི་ཟེར་གྱི་རེད། ང་ཚོའི་གི་བོད་པའི་ངོ་བོ་འདི་ནང་ལ་ཁ་ལག་གི་ཐོག་ནས་ཅིག་འགྲོ་གི་རེད། ང་ཚོ་ཡིན་ནའི་བསམ་བློ་བཏང་སྟངས་དང་དབྱངས་ཐོག་ནས་སྔོན་མ་གི་གཞས་ཀྱི་དབྱངས་འདི་ཚོ་གི་ང་ཚོ་ད་ལྟའི་བོད་པ་དེ་རེད་བ། ད་དེང་སང་གི་གཞས་ཟེར་དུས་ཙམ་ནང་ལ་བོད་པའི་གི་དབྱངས་འདི་ཚོ་གང་མང་མང་རོལ་ཆ་དེ་བླུགས་ཐུབ་ན། འདི་འདྲའི་གི་བོད་པའི་གི་ད་སོ་རེ་ཅིག་གི་སྲོལ་རྒྱུན་དང་བོད་པའི་གི་ཉམས་དེ་མ་བརླག་ཡ་རེད་བ། འདི་འདྲའི་ཡིན་དུས་ཙམ་པ་འདི་བྱས་ནས་ད་ད་ལྟ་ངའི་གི་ངོ་སྤྲོད་འདི་ནང་འདི་རེད་ལ་ག་སོ་རེད། ང་རའི་ཉམས་མྱོང་ཡོད་པ་འདི་གི་ད་ངས་ད་ལྟ་གཞོན་པ་ལ་གཞོན་པ་དང་ད་ད་ལྟ་འདི་འདྲའི་དོ་སྣང་ཡོད་མཁན་ཚོ་ལ་ག་འདྲས་བྱས་ནས་ང་ཚོ་སེམས་ཤུགས་སྤར་དགོས་འདུག་ལྟ་ཡ་རེད། ག་འདྲས་བྱས་ནས་ལམ་སྟོན་བྱེད་དགོས་འདུག་ལྟ་ཡ་རེད། ག་འདྲས་བྱས་ནས་ང་ཚོའི་གི་རུག་རུག་བྱས་ནས་ཨ་ནི་མ་འོངས་པ་ལ་ཅིག་གི་ང་ཚོ་གི་གནས་སྟངས་དེ་ང་ཚོ་ལས་ལྡབ་པ་ཡག་ག་ཡོང་ཡ། གང་མིན་ཚད་ཡག་པོ་ཡོང་ཡ་དེ་འདྲས་ཡོང་གི་རེད་བསམ་ནས་ངས་གི་ད་ལྟ་ག་སོ་རེད། ངའི་ངོ་སྤྲོད་དེ་མཉམ་དུ་འདུག་སེ་ཞུས་ཡིན་ནོ། ལགས་སོ། བཀྲ་ཤིས་ལགས་ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་ད་ལྟ་བསམ་དོན་འདི་ཨ་ནི་རེ་བ་འགྲུབ་ཡས་ལ་ཡ་ཨ་ནི་ངས་གི་སྨོན་ལམ་ཞུ་གི་ཡིན། ད་ང་ཚོ་གི་འདི་མཐའ་མ་འདི་ང་རང་ཚོ་གི་སྲོལ་རྒྱུན་འདི་ཚོ་དངོས་གནས་ཁོ་རང་ད་བཀྲས་ཆུང་ཁྱེད་རང་འདྲ་བོ་བྱས་ན་ལོ་རྒྱུས་ཀྱི་ནང་ལ་ང་རང་ཚོ་གི་ད་བོད་པའི་གི་སྲོལ་རྒྱུན་འཛམ་བུ་གླིང་གི་ནང་ལ་ཞེ་པོ་ཅིག་རླབས་ཆེན་པོ་ཅིག་བཟོས་ཡོད་རེད། ང་ཚོའི་བོད་པ་ཟེར་དེ་traditional dance རོ། མདོ་དབུས་ཁམས་གསུམ་གྱི་དེ་ནས་བསྟོད་པ་ནང་མ་སྟོད་གཞས་ད་ལ་སོགས་པའི་གི་ད་སྲོལ་རྒྱུན་གྱི་ང་རང་ཚོ་གི་དངོས་གནས་ཁོ་རང་འདི་འཛམ་བུ་གླིང་གི་ནང་ལ་བོད་པའི་གི་སྲོལ་རྒྱུན་ཟེར་ཡང་ཅིག་contribution ཆེན་པོ་ཅིག་གནང་ཡོད་རོ། ཁྱེད་རང་གི་ལོ་རྒྱུས་ཀྱི་ནང་ད་ང་ཚོའི་དེ་ཚོ་རླབས་ཆེན་པོ་འདི་ད་མུ་མཐུད་ནས་སྐྱོང་ཡ་འདི་ལ་ཡ་ཨ་ནི་འདི་རོལ་དབྱངས་ཚོགས་པ་རྩམ་པ་ཟེར་འདི་ད་ཨ་ནི་རྒྱུན་ཐུབ་ནས་གནས་ཐུབ་པ་གི་སྨོན་ལམ་དང་རེ་བ་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས།